རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ལ་ཡང་ཏི་སི་བི་སྒང་གི་མཚམས་པ་བཞུགས་ས་ཅིག་ཡོད་རེད། འོ་དེ་ནས་ཡར་འགྲོ་བསྡད་ཡོད་ད། དེ་རིང་། ད་དེ་ལ་དར་ལྕོག་མང་པོ་ཞིག་བཏགས་ཤིག་སྟེ། ཉི་མ་དང་ང་ཚོ་དེ་དར་ལྕོག་འགྲོ་མང་པོ་ཞིག་སླེབས་མྱོང་། ད་དེ་ལ་མཚམས་པ་མང་པོ་རེད་ད། མཚམས་ཁང་། This house all stay monks stay retreat. Whole life stay here. This is the Tibetan prayer flag. Five different colors. ཁྲི་བྱང་རིན་པོ་ཆེ་སྐུ་གོང་མ་དེ་གི་སྐུ་གདུང་དེ་ལ་ཞུགས་འབུལ་བྱས་རེད་གསུང་སྲོལ་ཞིག་འདུག་ངས་ད་ཡག་པོ་ཤར་ཤེས་མ་སོང་། ད་དེ་ལ་སྤྱིར་བཏང་ཅིག་འགྲེལ་བཤད་ཅིག་བྲིས་གནང་ཡོད་ས་རེད། འགྲེལ་བཤད་ཅིག་བྲིས་གནང་འདུག་ར། ད་ཞིབ་ཕྲ་ཀློག་མ་དགོས་བྱས་ད་མང་ཆེ་མཁྱེན་གྱི་རེད། ད་དེ་རིང་དེ་ལ་ཅིག་བཟོས་གནང་གི་འདུག་ཁོ་རང་ཚོ། ཕལ་ཆེར་ད་དུ་བ་ཚ་ཚ་མང་པོ་ཞུ་བཞག་གནང་འདུག་ཚ་ཚ་བླུགས་ས་ཆ་བཟོས་གནང་གི་འདུག་ད་དེ་ང་ཚོ་རྒན་གྲགས་པ་རྒྱལ་མཚན་གྱི་མཚམས་ཁང་ལ་སླེབས་སོང་། རྒན་ལགས་ཀྱི་རྒན་གྲགས་པ་རྒྱལ་མཚན་མཚམས་ཁང་། ད་དེ་ཚང་མ་མཚམས་ཁང་རེད་ད། སྐུ་ཞབས་སོ་སོ་སོ་བེད། ཁུ་སིམ་པོ་དཔེ་སྐྱིད་པོ་འདུག་དེ་ནས། ཡན་ལག་མཚམས་ཁང་། དེ། ད་དེ་མཚམས་ཁང་དེ་ནས་ཆུ་ཡག་པོ་འདུག་དེ་ནས་ཕར་ཕྱིན། དེ་ག་འདྲ་འགྲོ་དེ། རྒན་ཤག་སྒོ་རྒྱབ་ཤིག་ཤོ་ལོ་དུ་བ། མོག་འགྲོ་དེ་སུ་མི་ཤེས་ཀྱི་མེད། ཨ་མ་འོ་ད་ནི་ལ། ཆུང་གི་སྦྱིན་སྲེག་ཕུལ་ཡིན་ད་ད་དེ། ཆབ། རིན་པོ་ཆེ་དུ་བ་ཤོར་འགྲིག་འདུག་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོར་གྱུར་དང་དེ་དག་ཀྱང་དེ་དག་སྟོན་པ་དེ་ཁོ་ནས་ང་ནི་འཇིག་རྟེན་འདི་ན་མཆོག་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་འཁོར་བ་གཞོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཡོན་ཏན་བརྒྱ་ཕྲག་སྲིད་པ་གསུམ་མ་མཆིས། མཉམ་མེད་རྒྱལ་ཆེན་ཁྱོད་ལ་ཕྱག་མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཡེ་ཤེས་ཞལ་ལ་ཕྱག་འཚལ་ལོ། བདག་པོའི་འདོད་ཆགས་བྲལ་བར་གྱུར། སྐྱེ་བའི་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་ཅན་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལོག་པར་ལྟ་ལ་རབ་ཏུ་གནས། གཞན་གྱི་དམ་པ་ཡིན། སྟོང་པ་ཉིད་དུ་སྟོང་པའི་ངང་ལས་ཧོམ་ནི་རིན་པོ་ཆེ། ནོར་གཡང་གི་རྒྱ་ཆེ་བ་རྣམས་ཀྱི་ཨོ་མ་འོད་དུ་ཞུ་བ་ལས་བྱུང་བའི་གཏོར་མ་དཀར་གསུམ་མངར་གསུམ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེ། ཨོ་མ་ཨོ་མ་ཨོ་མ་ཨོ། ན་མེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་སམ་བྷ་ར་སམ་བྷ་ར་ན་མེ་སརྦ། ཚེ་རིང་མཆེད་ལྔ་བསྟན་སྐྱོང་ཞིང་། གང་བྱེད་ནད་པ་ཐམས་ཅད་ནི། ཐེག་པ་ཡུལ་ལྗོངས་འདི་ཉིད་ཀྱི་ཡུལ་ལ་སྐྱེ་དང་སྣང་བ་འགྲོ་ཞིང་ངོ་མི་འགྱུར་ལ་བདག་གི་ལུས་དང་བྱ་བ་ཅི་བྱེད་པ་ཀུན་ལ་མཐུན་རྐྱེན་ཡིད་བཞིན་འགྲུབ་པར་མཛད་དུ་གསོལ། སེམས་ཅན་མུན་དང་བྲལ་བ་ཡི། འདུ་ཤེས་གསོ་བར་མཛད་པ་ཡི། རྣམ་དག་ཆོས་ཀྱི་བྱ་བ་དེ། སྤྲོ་དང་བཅས་པའི་རྡོ་རྗེ། ཨོཾ་ཧྲཱིཿ་དྲིལ་བུ་དྲིལ་ཏ་ན། ཨོཾ་བི་ ཨོཾ་ཧྲཱིཿ་ཅེ་ཨུ་ཏི་ཏ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཅེ་ཨུ་ཏི་ཏ་ན་ན་ཧཱུྃ་ཕཊ། ཏ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཅེ་ཨུ་ཏི་ཏ་ན་ན་ཧཱུྃ་ཕཊ། ཨུ་ཏི་ཏ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཅེ་ཨུ་ཏི་ཏ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ། ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་ང་ཚོ་རྒན་གྲགས་པ་ལགས་ཀྱི་མཚམས་ཁང་ཞིག་སྤྱན་འབུལ་ཞུ་གིན་གདའ། ཚང་མ་ལྷོད་ལྷོད་ཅིག་བྱེད་རོགས་གནང་། ཨོ་ད་དེ་རིང་ང་ཚོ་དེ་མཚམས་ཁང་ཅིག་རྣམ་པ་ཚོར་སྤྱན་འབུལ་ཞུ་གིན་གདའ་སྟེ། ད་མཚམས་ཁང་ལ་དེ་འདྲའི་ཡོད་ད། མཚམས་ཁང་ནང་ད་ག་རེ་འདུག་སྐུ་ཅིག་མཇལ་འདུག་ད་དེ་འདྲ་ད། ཕྱག་དཔེ་དེ་ཞིག་འདུག་བ། ཨེ། གཟིམ་ཤག་དེ་ཚོ་དེ་འདྲ་རེད་ད། རྒན་ལགས་དེ། དེ་ལ་སྒོམ་སྐྱོན་ཞུ་ད། འཇམ་ཐིང་ངེ་རེད་ཤག་ད་ཁྱེད་ཚོ་ཡར་གནམ་ནས་མཐོང་ན་ཟེར་ཡ། དེ་ནས་ཡར་གནམ་ཟེར་གྱི་རེད་དེ། དེ་ནས་ཡར་རེད་ད། རྒན་ལགས་འོ་ཙི་འདུག་ཞུ་གི་དེ། ད་འདི་འདྲ་མཚམས་ཁང་ཁྱད་པར་ཅན་མ་རེད་ད། ད་རང་ཞོགས་ང་ཚོ་སྦྱིན་སྲེག་ཕུལ་བ་ད་དེ། མཆོད་པ་དེ་ཚོ་དེ་གཏོར་མ་བྱས་དེ་རིང་འཇིགས་བྱེད་ཀྱི་སྦྱིན་སྲེག་ཕུལ་བ། ཁ་སང་ང་ཚོ་རིན་པོ་ཆེ་ང་གསུམ་ཆ་མཚམས་དེ་རེད། ཨ་ནི་དེ་རིང་ང་ཚོའི་སྔགས་པ་རྡོ་རྗེ་རིན་པོ་ཆེ་གི་སྦྱིན་སྲེག་ཕུལ་ངེས། ག་ནས་ད་སྔགས་པ་རིན་པོ་ཆེ། ད་དེ་རིང་སྦྱིན་སྲེག་ཕུལ་དམིགས་བསལ་ཉག་ན་རུ་ཧར་བྱུང་ན་ལ་མ་ཚར་བར་དེ་འདྲས་ཅིག་གཟིགས་སོང་། མེ་ནི་ཡག་པོ་ཤུགས་འབར་སོང་། ཨ་ནི་ཐང་སེ་རེད་ཤག་དེ་ད་ཐེངས་ང་ཞལ་ལག་སུ་དེ་པར་རྒྱག་བྱུང་མ་སོང་། ང་ཚོ་འབྲས་ད་ལི་ཨ་ནི་ཞོག་ཁོག་གཅིག་བྱས་ཨ་ནི་ཚལ་སྣབས་ཐུག་ལག་ར་བེ་འབྲས་གཅིག་བཟོས་ཡིན་པ། བག་ལེབ་གཅིག་བཟོས་ཡིན། ད་བག་ལེབ་དེ་གཅིག་པུ་ལྷག་སོང་། བ་ད་ལི་དང་ཞོག་ཁོག་གཅིག་ལྷག་ཡོད། རྒན་ལགས་འབྲས་ནག་ལམ་རྫོགས་སྟེ། དེ་ནས་ཞལ་ལག་སོ་སོ་པར་རྒྱག་བསམ་སྟེ་དྲན་པ་བྱས་ཤིག་དངངས་སྐྲག་རྒན་ལགས་རིན་པོ་ཆེ་ཁོང་ཚོ་སྦྱིན་སྲེག་ཕུལ་ནས་འགྲོ་ཕེབས་རེད་བསམ་སོང་། འོ་དེ་འདྲ་རེད་ད། ད་ང་ཚོ་སྦྱིན་སྲེག་ཕུལ་ཚར་རེད། རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་རིང་སྦྱིན་སྲེག་ག་འདྲ་བྱུང་མ་སོང་། རྟགས་མཚན་མ་དང་ཉམས་སྣང་དེ་འདྲ་ཡག་པོ་བྱུང་སོང་ངས། དེ་པར་ཆས་དེ་གོ་བ་དེ་ནས་དེ་ཡོང་གི་འདུག་ཨ་ཡོ་ད་མི་གཞན་ཚོ་ཞུ་དུས་ལ་དེ་ལ། ཉམས་སྣང་ལ་ཁྱད་ཆེ་བ་མ་རེད། ཨ་ཙི། ད་ག་ལས་འདུས་བྱས་ད་དགེ་བཤེས་ལགས་ཀྱིས་ཡ་ཤ་ར། དེ་རིང་ང་ཚོ་སྦྱིན་སྲེག་ཕུལ་མཁན་དེ་སྐུ་ཞབས་རྡོ་རྗེ་རིན་པོ་ཆེ། སྔགས་པ་རྡོ་རྗེ་རིན་པོ་ཆེ་རེད། ང་ཚོ་ཁ་སང་ཉི་མ་ལྷོ་ཕྱོགས་ལ་འཇིགས་བྱེད་མཚམས་མཉམ་དུ་བསྡད་རེད་བ། མཆོད་གཡོག་འདི་ང་ཚོ་ས་སོག་པོ་ནས་གདན་འདྲེན་ཞུས་ཡིན། དགེ་བཤེས་ལགས་རྣམ་པ་གཉིས།